ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེང་སྐབས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་ལྷོ་ཀོ་རི་ཡའི་ཕྱོགས་སུ་མེ་སྒྱོགས་བརྒྱབ་པ་སོགས་ཀྱི་དྲག་པོའི་འཇིགས་སྐུལ་སྔར་ལས་ཉེན་ཁ་ཆེ་བ་མང་པོ་ཞིག་བྱས་ཡོད་པ་མ་ཟད། ཉམས་ཞིབ་པ་ཁག་ཅིག་གིས་བྱང་ཀོ་རི་ཡའི་སྲིད་དབང་སྒེར་གཅོད་པ་འདིས་ལྷོ་ཀོ་རི་ཡར་དམག་འཁྲུག་ངོ་མ་ཞིག་བརྒྱབ་རྒྱུའི་ཉེན་ཁ་ཡོད་སྲིད་པའི་ཉེན་བརྡ་ཡང་བཏང་འདུག་བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་བགྲོ་གླེང་ཁག་ཅིག་ཞུ་གི་ཡིན། དེ་རིང་ངས་འདི་ལས་རིམ་འདིའི་འགོ་བྱང་འདི་ནང་ལོགས་ལ་ཁིམ་ཇུང་ཨུན་གྱིས་ངོ་མ་གཏོར་རྒོལ་བྱེད་རྒྱུ་ཡིན་ནམ་ཞེས་བྱས་ངས་འཁོད་ཡོད། ཁ་བྱང་ར་སྐོར་ཏོག་ཙམ་ཅིག་འུར་ཚ་བའི་བཟོ་འདྲ་འདུག་ད་ཡིན་ནའི་ལས། འདས་པའི་ཉིན་མོ་ཁ་ཤས་ཤིག་ནང་ལོགས་ལ་ཡང་དཔེར་ན་ཆ་བཞག་ནིའུ་ཡོག་ཊའིམ་སི་དང་BBC་དང་དེ་ཚོ་གསར་འགྱུར་བརྒྱུད་ལམ་ཆེན་པོ་མང་པོ་ཞེ་པོ་ཅིག་གིས་ཁ་བྱང་ད་ག་རང་གི་ཐོག་ལ་ཡང་ཁོང་ཚོས་གནས་ཚུལ་མང་པོ་ཞིག་སྤེལ་སོང་། ད་དེ་སྤེལ་དགོས་ཡག་གི་རྒྱུ་མཚན་གཙོ་བོ་འདི་རེད་ཤག་ད་བྱང་ཀོ་རི་ཡའི་ངོས་ནས་ཡིན་ན་ཁྱིམ་མཚེས་ཀྱི་རྒྱལ་ཁབ་ལྷོ་ཀོ་རི་ཡ་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ཉི་ཧོང་ཡིན་ནའི་རེད། དེ་ཚོ་ལ་ཡང་འཇིགས་སྐུལ་བྱེད་ཡག་དང་མེ་ཤུགས་གོ་མཚོན་ཚོད་ལྟ་ལྟ་ཡག་དང་སྐབས་རེ་འདུག་མེ་སྒྱོགས་བརྒྱབ་བྱས་མི་འདི་ཏོག་ཙམ་བསད་བྱས་པའི་གནས་ཚུལ་དེ་ཚོ་ཡིན་ན། ད་ཐེངས་མ་མང་པོ་བྱུང་རྗེས་ད་ལོ་བཅུ་ཕྲག་མང་པོ་ཕྱིན་ཚར་མགྱོགས། ཁིམ་ཇུང་ཨུན་གྱི་པ་ཕའི་དུས་ཡིན་ནའི་ཁོའི་སྤོ་བོའི་དུས་ཡིན་ནའི་རེད། ད་དེ་ཚོ་གང་ག་ལོག་ཁོ་ཕྱི་དང་འབྲེལ་བ་བྱེད་ཡག་གི་ལག་རྩལ་བཟོ་འདྲ་བེད་སྤྱོད་བཏང་བྱས་བྱས་བསྡད་ཡག་དེ་ད་ཁོ་གསར་པ་གང་ཡང་མ་རེད། ད་ཡིན་ན་ལས་འདས་པའི་ཟླ་བ་གཅིག་ནང་ལོགས་ཁིམ་ཇུང་ཨུན་གྱི་བྱེད་སྟངས་དང་སྐད་ཆའི་བཤད་སྟངས་ཁ་ཤས་ཡིན་ན་མ་འདྲ་ཞེ་པོ་ཞིག་འདུག་དེ་འདྲ་སོང་ཙང་ཁོ་དངོས་གནས་ཕལ་ཆེར་ལྷོ་ཀོ་རི་ཡ་ཡིན་ནའི་འདུག་ག་པར་ཡིན་ནའི་ལས་ཅིག་དམག་ཞིག་རྒྱག་ཡག་གི་འཆར་གཞི་ཞིག་མེད་འགྲོ་ཟེར་བྱས་བྱས། བྱང་ཀོ་རི་ཡའི་སྐོར་ལ་ཡང་ཞིབ་འཇུག་རྒྱུན་རིང་པོ་བྱེད་མཁན་གྱི་མི་གལ་ཆེན་པོ་གཅིག་གཉིས་ཀྱིས་ཁོ་གཉིས་ཀྱིས་ཉེན་བརྡ་བཏང་ཤག་བྱས་ཙང་ཉེན་བརྡ་བཏང་པ་འདི་གཙོ་བོ་གཞི་བཞག་བྱས་ད་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་གནས་ཚུལ་དེ་གའི་དུ་མང་པོ་ཐོན་ཡག་དེ་རེད་ཤག་བྱས་ཙང་ངས་དེ་རིང་གི་ང་ཚོ་ལས་རིམ་འདིའི་ནང་ལོགས་ལ་ཡང་འདི་མཁས་པ་འདི་གཉིས་ཀྱིས་གཙོ་བོ་ག་རེ་བཤད་ཀྱི་ཡོད་མེད་དང་། ད་ག་ནང་བཞིན་ཡང་གསར་འགྱུར་བརྒྱུད་ལམ་དེ་ཚོ་མང་པོའི་ནང་ལོགས་ལ་ཡང་བྱང་ཀོ་རི་ཡའི་སྐོར་ལ་ཡང་ལྟ་ཞིབ་བྱེད་མཁན་དང་ཞིབ་འཇུག་བྱེད་མཁན་མང་པོ་ཞིག་རག་ཡོད་རེད། ཁོང་ཚོ་གཞན་པ་མང་ཆེ་ལ་སྐད་ཆ་དྲིས་དུས་མི་མང་པོ་ཅིག་གིས་ད་དེ་འདྲའི་རང་འདི་ཡིན་གྱི་མ་རེད་ཟེར་བྱས་ལྟ་ཚུལ་འདི་ལ་ཡང་མོས་མཐུན་མ་བྱེད་མཁན་མང་པོ་འདུག་བྱས་ཙང་ཁོང་ཚོའི་ལྟ་ཚུལ་དེ་ཚོ་སོགས་པའི་ཚང་མ་ལོག་ངས་རོབ་ཙམ་ཅིག་ད་གསར་འགྱུར་བྱས་བྱས་དེ་རིང་འདིར་ངོ་སྤྲོད་ཞུས་ན་བསམ་བསམ་བྱུང་། ད་དེ་རིང་གི་གནས་ཚུལ་བྱུང་དགོས་ཡག་གི་ཁོང་ཚོའི་རྒྱུ་རྐྱེན་འབྱོར་པ་དེ་གཙོ་བོ་དེ། ངས་ད་གིན་ཞུས་པ་ནང་བཞིན་བྱས་ད་བྱང་ཀོ་རི་ཡའི་སྐོར་ལ་ཡང་ནི་ཞིབ་འཇུག་བྱེད་མཁན་མི་མཁས་པ་གཅིག་གཉིས་འདུག་གཅིག་དང་པོ་དེ་ཡིན་ན་རོ་བར་ཁེ་ལིན་ཟེར་མཁན་དེ་ཁོ་རང་ཡིན་ན་འདི་སྔོན་ལ་ཡང་ཨ་མི་རི་ཀའི་CIA་གསང་བའི་ལས་ཁུངས་ནང་ལོགས་བྱང་ཀོ་རི་ཡའི་སྐོར་ལ་ཡང་ཞིབ་འཇུག་བྱེད་མཁན་རྒྱུན་རིང་པོ་ཅིག་ཡིན་ས་རེད། བྱས་བྱས་ཞིབ་འཇུག་རྒྱུན་རིང་པོ་བྱས་པའི་རྗེས་ལ་ཡང་ད་དེ་རིང་ཁ་སང་ད་ཞིབ་འཇུག་ལས་ཁང་དེ་ནང་ཕྱག་ལས་གནང་གི་ཡོད་ས་རེད། ཁོང་དང་མཉམ་དུ་ཧེ་ཀར་ཟེར་མཁན་ཞིག་འདུག་དེ་ཡང་བྱང་ཀོ་རི་ཡ་གི་རྡུལ་ཕྲན་གྱི་གནད་དོན་སྐོར་ལ་ཡང་ཞིབ་འཇུག་གནང་མཁན་གྱི་མི་གཅིག་ཚང་མ་ལོག་གི་ཡིད་ཆེས་བྱེད་ས་དང་གུས་ཞབས་བྱེད་ས་ཅིག་ཡིན་ས་རེད། ཁོ་གཉིས་ཀྱིས་མཉམ་རུབ་ཐོག་ནས་ཨ་ནི་རྩོམ་ཞིག་བྲིས་བྱས་རྩོམ་འདི་ནང་ལ་ཡིན་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་ཁོའི་སྤོ་བོ་གི་དུས་ལ་1950་ཐམ་པའི་ལོ་ལ་ཡ་ལྷོ་ཀོ་རི་ཡ་ལ་དེ་དུས་གཏོར་རྒོལ་བྱས་པ་ར། དེ་འདྲའི་ནང་བཞིན་ཕལ་ཆེར་ད་ལྟའི་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་བྱེད་རྩིས་མེད་འགྲོ་ཟེར་བྱས་ཁོ་གཉིས་ཀྱིས་རྩོམ་ཞིག་བཏོན་ཤག་ད་རྩོམ་འདི་ལ་ད་དོ་སྣང་ཆེན་པོ་ཞེ་པོ་བྱུང་ཤག་ཡོང་ཡོང་གི་རེད་པ། ད་ཁོ་གཉིས་གཉིས་ཆར་ལོག་ཡིན་ན་མི་ཚང་མ་ལོག་གི་གུས་ཞབས་བྱེད་ས་དང་ཡིད་ཆེས་བྱེད་སའི་འཇུག་པ་བྱེད་མཁན་ཅིག་རེད་ཤག་ད་ཁོ་གཉིས་ཀྱིས་བཤད་པའི་སྐད་ཆ་དེ་ལ་ཡང་ཉུང་མཐའ་ལ་ཚང་མ་ལོག་གིས་གཟབ་གཟབ་བྱེད་ཀྱི་བལྟས་ན་མི་ཤེས། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་དངོས་གནས་རང་ད་ད་ལྟ་བར་དུ་འཇིགས་སྐུལ་བྱས་བྱས་བསྡད་པ་མི་ཤེས། དངོས་གནས་དམག་རྒྱག་ཡོད་མ་རེད། དམག་ཅིག་དངོས་གནས་བསླངས་པ་ཡིན་ད། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་བར་ལ་ས་མཚམས་དེ་ཞེ་པོ་ཅིག་ཐག་ཉེ་པོ་རེད། ད་བྱང་ཀོ་རི་ཡའི་ས་མཚམས་ནས་ལྷོ་ཀོ་རི་ཡའི་རྒྱལ་ས་སོལ། ད་དེ་རིང་ཁ་སང་སོལ་ཟེར་དུས་འཛམ་བུ་གླིང་ནང་ལ་བསམ་བློ་ཞིག་བཏང་དང་། ལྷོ་ཀོ་རི་ཡ་ནི་དཔལ་འབྱོར་འཛམ་བུ་གླིང་ནང་གི་ཆེ་ཤོས་ཨང་10་པའི་ནང་སླེབས་བསྡད་ཡོད་རེད། དེ་སླེབས་མ་ཟད་ནི་སོལ་ཟེར་མཁན་དེ་ད་མི་ས་ཡ་མང་པོ་ཡོད་སའི་གྲོང་ཁྱེར་ཆེན་པོ་ཅིག་དང་། འཛམ་བུ་གླིང་གི་དཔལ་འབྱོར་གྱི་ལྟེ་གནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱང་ཀོ་རི་ཡའི་ས་མཚམས་ནས་ཕར་མེ་སྒྱོགས་བརྒྱབ་ན་སོལ་ཡ་སྙེག་པོ་ཡོད་རེད་ས། དེ་སྙེག་དུས་ཙམ་པ་གལ་སྲིད་བྱང་ཀོ་རི་ཡས་གཏོར་རྒོལ་བྱས་པ་ཡིན་ན་ལྷོ་ཀོ་རི་ཡའི་ནང་ཡོད་པའི་མི་ས་ཡ་མང་པོ་ལ་ཡ་སྲོག་སྐྱོན་ཡོང་ཡ་དང་དེ་འདྲའི་ཉེན་ཁ་ཡོད་མ་ཟད། འཛམ་བུ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ད་ཤུགས་རྐྱེན་ཞེ་པོ་ཐེབས་ཀྱི་རེད་པ། དེ་འདྲ་སོང་ཙང་ཚང་མ་ལོག་གིས་ཉེན་བརྡ་འདིའི་རིགས་སྣང་ཆུང་བྱས་བྱས་བཞག་ཡ་ཡོད་ས་མ་རེད་ལ། གསར་འགྱུར་བརྒྱུད་ལམ་ཚང་མ་ལོག་གིས་དོ་སྣང་ཆེན་པོ་ཞེ་པོ་བྱས་ཤག་ད་ཁོ་གཉིས་གཉིས་ཀས་གཞི་བཞག་ས་གཙོ་བོ་ད་རེས་ཁ་སང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་ཕྱོགས་གཅིག་ནས་ཁོ་བློ་ཁོག་ཆེར་ཞེ་པོ་ཕྱིན་པའི་བཟོ་འདྲ་བྱས་བྱས་མཚོན་ཆ་དེ་ཚོ་ཚོད་ལྟ་ལྟ་ཡག་དང་དེ་ཚོ་འདི་སྔོན་དང་མ་འདྲ་ཞེ་པོ་ཅིག་ཤུགས་ཆེན་པོ་བྱེད་ཀྱི་འདུག་གཉིས་པ་དེ་ཡིན་ན་འདིའི་སྔོན་ལ་ཡ་ཕྱིའི་རྒྱལ་ཁབ་ད་གཙོ་བོ་དེ་ཡིན་ན་ཁོ་ཚོའི་ད་དམིགས་གཏད་ས་དེ་ཡིན་ན་ཨ་མི་རི་ཀ་རེད། ད་ཨ་མི་རི་ཀ་དང་འབྲེལ་བ་བྱས་བྱས་མ་ཚང་ཨ་མི་རི་ཀ་དགྲ་རེད། དེ་ལས་ཡིན་ནའི་ཨ་མི་རི་ཀ་དང་ཐད་ཀར་ཡིན་ན་འབྲེལ་བ་བྱས་བྱས་ཨ་མི་རི་ཀ་དང་འབྲེལ་བ་བྱུང་ན་བསམ་ཙང་གི་ཁོའི་རེ་བ་ཞིག་གཏོང་བ། ད་དེ་ཕལ་ཆེར་ཁིམ་ཇུང་ཨུན་ནས་བྱས་པ་ཡིན་ན་དེ་དག་རེ་ཆད་ཚར་བའི་བཟོ་འདྲ་ཅིག་མེད་འགྲོ། ཁོའི་ལག་ལེན་ཐོག་ལ་ཡ་ཆ་བཞག་པ་ཡིན་ན་ཟླ་གཉིས་གོང་ལ་བྱང་ཀོ་རི་ཡའི་གློ་བུར་ཐོལ་རྒྱག་ཡིན་ན་ལྷོ་ཀོ་རི་ཡའི་གླིང་ཕྲན་གཅིག་ལ་ཡ་མེ་སྒྱོགས་རྦད་དེ་500་ཙམ་བརྒྱབ་ཤག་ད་མ་ཚང་འདི་མེ་སྒྱོགས་བརྒྱབ་པའི་གནས་ཚུལ་འདི་འདི་སྔོན་ཏོག་ཏོག་བྱུང་ཤག་ལས་ད་རིང་འདི་ཞེ་པོ་ཅིག་ཛ་དྲག་ཆེན་པོ་བྱེད་ཀྱི་འདི་མ་བརྒྱབ་པར་རྒྱུན་རིང་པོ་ཕྱིན་ཡོད་ས་རེད། འདི་དང་འབྲེལ་བའི་མེ་ཤུགས་གོ་མཚོན་དང་ཆུའི་འོག་ལ་བཏང་ཡག་གི་གོ་མཚོན་དང་དེ་ཚོ་ཚོད་ལྟ་བྱས་དེ་གས་དེ་ད་རེས་ཁ་སང་ཧ་ལམ་ཉི་མ་རྟག་པར་ཅིག་གསར་པ་རེ་རེ་བྱས་བྱས་བསྡད་ཀྱི་ཡོད་པ་འདྲ། དེ་འདྲ་སོང་ཙང་ཁོ་བྱེད་ཡག་གི་གྲངས་ཀ་དང་བྱེད་སྟངས་སྦྱོར་བ་དེ་ཚོ་ཞེ་པོ་ཅིག་ཛ་དྲག་ཕྱིན་ཤག་འདི་ལས་གལ་ཆེ་ཅིག་ཡིན་ན། གཏམ་བཤད་ཀྱི་སྐད་བཤད་སྟངས་ཅིག་ལ་ཡ། ཀོ་རི་ཡ་གི་དམར་ཤོག་གཞུང་འདི་བཙུགས་བྱས་ཁིམ་ཇུང་ཨུན་གྱི་སྤོ་བོ་སྐབས་ནས་བྱས་བྱས་ཁོང་ཚོའི་རྦད་དེ་རྒྱལ་ཁབ་ནང་ལོགས་ལ་ཡ་ཆབ་སྲིད་ཐོག་ནས་གལ་ཆེན་པོ་བཤད་ཡ་དེ་ག་རེ་ཟེར་ན། ཀོ་རི་ཡ་ཟེར་མཁན་དེ་རྒྱལ་ཁབ་ཅིག་རེད། ང་ཚོ་ཉི་མ་གཅིག་ཡིན་ན་གཅིག་གྱུར་བྱས་བྱས་རྒྱལ་ཁབ་གཅིག་བཙུགས་དགོས་རེད་ཟེར་བྱས་ཟེར་ཡ་དེ་ད་རྟག་པར་བཤད་བསྡད་ཡོད་རེད། དེ་ཡིན་ན་ཁོང་ཚོས་གང་ལྟར་ལས་ག་རེ་བྱས་ནའི་ལས་ད་དམིགས་ཡུལ་དང་ཀུན་སློང་དང་དེ་ཚོ་ཚང་མ་དེ་ཡིན་ཟེར་བྱས་བཤད་བསྡད་ཡོད་རེད་བ། ཡིན་ནའི་ཉེ་དུས་ཁིམ་ཇུང་ཨུན་གྱིས་རྩ་འཛིན་འདི་ལ་ཡང་འགྱུར་ལྡོག་དང་གསལ་བསྒྲགས་བྱས་བྱས་ད་ནས་བཟུང་བྱས་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཅིག་གྱུར་བྱས་འབྱོར་བ། དེ་ཡིན་ན་བྱང་ཀོ་རི་ཡའི་མཐའ་མའི་དམིགས་ཡུལ་དེ་མིན། ལྷོ་ཀོ་རི་ཡ་ལ་ཡོད་པའི་མི་མང་འདི་གའི་དེ་བྱང་ཀོ་རི་ཡའི་ངོས་ནས་བཤད་པ་ཡིན་ན་ཁོ་ཚོའི་སྤུན་ཟླའི་མི་མང་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་མེད། བྱང་ཀོ་རི་ཡའི་ངོས་ནས་བཤད་པའི་ལྷོ་ཀོ་རི་ཡ་ཟེར་མཁན་དེ་ཡིན་ན་དགྲ་བོའི་རྒྱལ་ཁབ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡིན། ཁོས་གསལ་བསྒྲགས་བྱས་པ་མ་ཟད། ལྷོ་བྱང་ཀོ་རི་ཡའི་བར་ལ་གི་མཐུན་ལམ་དང་ལྷོ་བྱང་ཀོ་རི་ཡའི་བར་ལ་ལ་ཡང་མཐའ་མ་གཅིག་གྱུར་བྱེད་ཡག་གི་མཚོན་དོན་མཚོན་ཡག་གི་ཁོ་ཚོའི་སོབ་ཆེན་པོ་ཞེ་པོ་ཅིག་རྒྱལ་ས་ཕིང་ཡོང་གི་ཉེ་ཁུལ་དུ་བ་ལ་ཡོད་ས་རེད། འདི་ངས་འདི་ནང་འདི་པར་རའི་ནང་ལོགས་ལ་སྦྱར་བཞག་ཡོད། ཅིག་རྦད་དེ་སྒོའི་སོབ་དེར་ཆེན་པོ་ཅིག་བཞག་གཞུང་ལམ་ཆེན་པོ་ཅིག་སྒང་ལ་ཡ། འདིའི་གཞོགས་གཉིས་ལ་ཡ་ཀོ་རི་ཡའི་བུད་མེད་རེ་རེ་བྱས། བུད་མེད་དེ་གཉིས་དཀྱིལ་དེ་འདུག་ལག་པ་མཐུད་བྱས་བསྡད་བྱས། ད་ཁོའི་མཚོན་དོན་བྱས་པ་ཡིན་ན་ལྷོ་བྱང་ཀོ་རི་ཡ་གཉིས་ཡིན་ན་སྤུན་ཟླ་ཡིན་པ་དང་། ཨ་ནི་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་པ་དང་ལག་པ་བཏང་དགོས་ཀྱི་ཡོད་པ་དེ་འདྲས་བྱས་བྱས། ད་ལྟ་བར་དུ་སྒོ་ཆེན་པོ་དེ་ཡོད་ས་དེ་བྱང་ཀོ་རི་ཡའི་ཐོག་རྟེན་འབྲེལ་བྱེད་ཡག་གི་མཛད་སྒོའི་ས་ཆ་དང་ཅིག་ཞེ་པོ་ཅིག་གལ་ཆེན་པོ་ཡོད་ས་རེད། སྒོ་ཆེན་པོ་འབྱོར་བ་དེ་འདི་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་དེ་མར་སློག་གི་ཡིན། ད་དེ་ཡང་འདི་སྲིད་ཇུས་འདིར་འགྱུར་ལྡོག་བཏང་བྱས་ཁ་ལྷོ་ཀོ་རི་ཡ་སྤུན་ཟླའི་རྒྱལ་ཁབ་ཁོ་རང་ལ་ཡང་ངོས་འཛིན་བྱེད་ཀྱི་མེད། དེ་དགྲ་བོ་རྒྱལ་ཁབ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡིན་ཟེར་བྱས་ཅིག་ལབ་དུས། མཁས་པ་དེ་གཉིས་གཉིས་གསུང་ཡ་བྱས་པ་ཡིན་ན། འདི་ནས་ཕལ་ཆེར་ད་བྱང་ཀོ་རི་ཡ་བས་ལྷོ་ཀོ་རི་ཡ་གསུམ་འདི་ལ་ཡ་ད་གཏོར་རྒོལ་འདི་བྱེད་ཡག་གི་ཁོའི་རྨང་གཞི་དང་རྒྱུ་རྐྱེན་དང་ཅིག་ཀོ་རི་ཡའི་མི་མང་ཚོ་ལ་ཡ་འགྲེལ་བཤད་རྒྱག་དགོས་ར། འདིའི་འགྲེལ་བཤད་རྒྱག་གི་མེད་འགྲོ་ཟེར་བྱས། ད་གནད་དོན་ཁ་ཤས་ཅིག་གཙོ་བོ་གཞི་བཞག་བྱས་མཁས་པ་དེ་གཉིས་ཁོ་གཉིས་གཉིས་ཀས་ཕལ་ཆེར་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་དངོས་གནས་ལྷོ་ཀོ་རི་ཡ་ལ་ཡང་གཏོར་རྒོལ་བྱེད་ཡག་འཆར་གཞི་ཞིག་མེད་འགྲོ་ཟེར་བྱས་ཁོ་གཉིས་གཉིས་ཀས་གཙོ་བོ་འདིར་བཤད་བཞག་ད་ཡིན་ན་ལས་ཡང་འདི་ལྡོག་པ་ལ་ནིའུ་ཡོག་ཊའིམ་སི་གསར་ཤོག་འདིའི་ནང་ལོགས་ལ་མཁས་པ་གཞན་པ་མང་པོ་ཅིག་ལ་ཡང་སྐད་ཆ་དྲིས་བཞག་གཞན་པ་ཚོས་བཤད་ཡག་བྱས་པ་ཡིན་ན། ཏན་ཏན་རེད། ད་ཁིམ་ཇུང་ཨུན་གྱི་བྱེད་སྟངས་དེ་ཚོ་ཏོག་ཙམ་མ་འདྲ་དང་ཉེན་ཁ་དེ་ཚོ་ཞེ་དྲག་ཚ་རུ་ཕྱིན་ཤག་ད་ཡིན་ན་ལས་ཁོ་ཚོ་མང་ཆེ་ཅིག་གིས་ད་དམག་རང་ད་རྒྱབ་ཨ་ཡོང་ཟེར་བྱས་བྱས་མང་པོ་ཟེར་གྱི་འདུག་ཁོ་ཚོ་ལབ་མཁན་དེ་ཚོ་མང་ཆེ་གི་རྒྱུ་མཚན་གཙོ་བོ་དེ་རེད་ཤག་གལ་སྲིད་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་ལ་དངོས་གནས་གཏོར་རྒོལ་བྱས་པ་ཡིན་ན། ད་མ་ཚང་ལྷོ་ཀོ་རི་ཡ་ལ་ཡང་གྱོང་གུན་དང་གནོད་སྐྱོན་དེ་ཚོ་ཆེན་པོ་ཡོང་གི་རེད། དེ་ཡིན་ན་མཐའ་མ་དེ་ད་བྱང་ཀོ་རི་ཡ་གི་ད་ལྟའི་ཁོའི་གཞུང་ད་ཁིམ་ཇུང་ཨུན་གྱི་མི་ཚང་དེ་ཟིན་བསྡད་རྒྱུ་གི་གཞུང་འབྱོར་བ་ད་དེ་དེ་རྦད་དེ་རྩ་གཏོར་འགྲོ་རྒྱུ་གཏན་འཁེལ་བ་རེད། ག་རེ་ཟེར་ན་ཁོ་ལ་ཡང་ཁ་གཏད་བཅག་མཁན་དེ་ཡིན་ན་ཨ་མི་རི་ཀའི་དམག་མི་ཡོད་རེད། ཉི་ཧོང་དམག་མི་ཡོད་རེད། ཨ་ནི་མ་ཚང་ཁོ་རང་ནས་ལྷོ་ཀོ་རི་ཡ་གི་དཔལ་འབྱོར་སྟོབས་དེ་ཡིན་ན་ད་བྱང་ཀོ་རི་ཡ་ལས་ལྡབ་30་40་ཡིན་ན་ཆེ་ཡོད་རྒྱུ་རེད་བ། དེ་འདྲ་སོང་ཙང་ཁོ་གནས་འཁོར་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་། བྱང་ཀོ་རི་ཡའི་ད་ལྟའི་འགོ་ཁྲིད་ཁིམ་ཇུང་ཨུན་སྨྱོ་པའི་སུམ་དེ་ག་ཚོད་བྱས་ནས་མ་བྱས་ནས་ཁོ་མཐའ་མ་དེ་རྩིས་བརྒྱབ་བྱས་ཁོ་ལ་ཡང་ཐབས་ཡ་མེད་པའི་དམག་ཅིག་རྒྱག་གི་མ་རེད་ཟེར་བྱས་གཙོ་བོར་འདིར་བྱས་ཤག་ད་ཡིན་ན་ལས་ཁོ་གཉིས་ཀྱི་ལྟ་བ་འདི་ལ་ད་དམག་ཆེན་པོ་རྒྱབ་མི་ང་བསམ་བསམ་གྱི་སེམས་ཁྲལ་བྱས་འབྱོར་བ་འདི་ལ་ཡང་མོས་མཐུན་མ་བྱེད་མཁན་དེ་ཚོའི་མཁས་པ་དེ་ཚོ་མང་པོ་ཅིག་གིས་ཟེར་ཡ་བྱས་པ་ཡིན་ན། ད་དམག་ཆེན་པོ་ཞིག་མ་བརྒྱབ་ཡིན་ནའི་གཅིག་བྱས་ན་ད་ལྟ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་རྒྱལ་སྤྱིའི་ཐོག་གི་ཡིན་ནའི་རེད། རྒྱལ་ནང་གི་ཡིན་ནའི་རེད། གནད་དོན་མང་པོ་ཞེ་པོ་ཅིག་གི་རྒྱུ་རྐྱེན་ལ་བརྟེན་བྱས་ཁོ་གཅིག་བྱས་ན་དམག་ཆུང་ཆུང་ཞིག་རྒྱག་ཡག་ཉེན་ཁ་ཆེན་པོའི་ལས་ཀ་དེ་འདྲ་ཅིག་བྱེད་མ་སྲིད་པ་མ་རེད། ག་རེ་ཟེར་ན་དཔེར་ན་ཆ་བཞག་ན་2010ལོར་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་ལ་ཡང་མེ་སྒྱོགས་བརྒྱབ་བྱས་མི་བཞི་བསད་བྱས། ད་གང་ལྟར་འདི་སྐབས་དེ་ཡིན་ན་ལྷོ་ཀོ་རི་ཡས་སྡུག་རུས་བྱས་བྱས་དམག་དེ་ཆེན་པོ་ཆགས་ཡོད་མ་རེད། མི་ཤེས། འདི་འདྲ་སོང་དུས་དམག་ཆུང་ཆུང་ཞིག་བརྒྱབ་བྱས་ད་དེ་ཚོ་གང་ག་བྱེད་དགོས་ཡག་བྱང་ཀོ་རི་ཡའི་ད་ལྟ་བར་དུ་དམིགས་ཡུལ་གཙོ་བོ་དེ་ཡིན་ན་རྒྱལ་ནང་གི་དཔལ་འབྱོར་དང་དེ་ཚོ་ཞེ་པོ་ཅིག་ཁག་པོ་ཡོད་ཙང་། ཁག་པོ་ཡོད་པའི་སྐབས་དེ་ཕྱི་ནས་རོགས་པ་དགོས་ཀྱི་རེད། ཕྱི་རོགས་པ་དགོས་དུས་ཙམ་པ་ད་སྤྱིར་བཏང་འདི་རེད་གཏོང་བ་ག་ཚོད་རེད། མི་གཅིག་གིས་སྐྱེ་མེད་སྡུག་ཟས་ཞིམ་དེ་རེད་དུས་ཙམ་པ་ལས་ཀ་སྡུག་ཅག་ཞིམ་དེ་བྱས་བྱས་ཁོ་ལ་ཡ་ད་སྐུ་མཁྱེན་འདི་རང་མ་བྱེད་རོགས། ཚབས་ཆེན་དེ་མ་བྱེད་རོགས་བྱེད་ཟེར་བྱས་བྱས་མི་དང་རོགས་པ་བྱས་དང་འདི་བྱེད་ཀྱི་ཡོད་རེད་པ། རོགས་པ་དེ་ཚོ་མང་ཆེ་འུ་ཐུག་པའི་ཟེར་བྱས་ཁོ་མར་བྱམས་པ་བྱས་ཆེད་དུ་ཡིན་ན་རོགས་རམ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་རོགས་རམ་དེ་འདྲ་ཅིག་གི་དམིགས་ཡུལ་བྱས་བཅང་གི་མེད་འགྲོ་ཟེར་མཁན་འདུག་ཨ་ནི་ཁ་ཤས་ཟེར་ཡ་བྱས་པ་ཡིན་ན་ད་ད་ལྟ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་ལས་ཀ་འདི་རིགས་བྱེད་དགོས་ཡག་གི་རྒྱུ་མཚན་གལ་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་ན། ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་ཀའི་ནང་ལོགས་འོས་འདེམས་ཀྱི་ཨ་ནི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། བྱས་ཙང་ཀ་བྱང་ཀོ་རི་ཡའི་ངོས་ནས་འོས་འདེམས་འདི་གཉིས་ནང་ལོགས་ལ་ཁོའི་ཤུགས་རྐྱེན་ཅིག་སྤྲད་ཡག་ཆེད་དུ་བྱེད་དགོས་རེད། ད་ལྷོ་ཀོ་རི་ཡའི་ནང་ཆ་བཞག་པ་ཡིན་ན་ད་ལྷོ་ཀོ་རི་ཡའི་ནང་ལོགས་སྤྱིར་བཏང་བྱས་པ་ཡིན་ན་སྲིད་དོན་ཚོགས་པ་གཉིས་ཡོད་རེད། སྲིད་དོན་ཚོགས་པ་གཅིག་ཡིན་ན་ཁོ་ཚོའི་དམངས་གཙོ་སྲིད་དོན་ཚོགས་པ་ཟེར་ཏེ་གཡོན་ཕྱོགས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན་ཅིག་གི་སྲིད་དོན་ཚོགས་པ་གཅིག་ཡོད་རེད། གཅིག་ཡིན་ན་རྙིང་ཞེན་ཅན་གྱི་སྲིད་དོན་ཚོགས་པ། མི་དམངས་སྟོབས་ཤུགས་སྲིད་དོན་ཚོགས་པ་ཟེར་ཟེར་གྱི་ཡོད་རེད། ད་དེ་ད་ལྟའི་སྲིད་འཛིན་ཡོད་རེད་པ། དེ་ཡིན་ན་ཁོ་ཚོ་རྙིང་ཞེན་ཅན་གྱི་སྲིད་དོན་ཚོགས་པ་འདིའི་འགོ་ཁྲིད་རེད། འདས་པའི་ལོ་མང་པོའི་ནང་ལོགས་ལ་ཡ་ཁོ་ཚོ་ལོ་བཞི་བཞི་ནང་ཡང་མིན་ལོ་བརྒྱད་བརྒྱད་ནང་ལོགས་ལ་ཡ་སྲིད་དོན་ཚོགས་པ་འདི་གཉིས་བར་དུ་ལ་ཡ་དེ་དབང་ཆ་དེ་ཕར་ཚུར་སྤྲད་རེས་རྩེ་དགོས་ཀྱི་འདུག་སྤྲད་རེས་རྩེ་བའི་སྐབས་བྱས་ན་དམངས་གཙོ་སྲིད་དོན་ཚོགས་པ་ལ་ཡ་ག་དུས་རག་པ་ཡིན་ནའི་ལས་དབང་ཆ་དེ་རག་པ་ཡིན་ནའི་ཁོ་ཚོས་ཐབས་ཤེས་བྱས་བྱས་བྱང་ཀོ་རི་ཡ་དང་འབྲེལ་བ་ཡར་བཏང་ཡ་དང་། བྱང་ཀོ་རི་ཡ་ལ་དཔལ་འབྱོར་རོགས་པ་བྱེད་ཡ་དང་འབྲུ་རིགས་རོགས་པ་བྱེད་ཡ་དང་འདི་འདྲ་བྱས་བྱས་ད་ཁོ་ཚོའི་ ལྟ་བར་བྱས་པ་ཡིན་ན། བྱང་ཀོ་རི་ཡ་ལ་འཇམ་པོ་བྱས། ཁོ་ཚོ་རོགས་པ་བྱས། ག་ལེ་ག་ལེ་སྒོ་ཕྱེ། དེ་འདྲས་བྱས་པ་ཡིན་ན་བྱང་ཀོ་རི་ཡ་དེ་ཡིན་ན་ག་ལེ་ག་ལེ་འགྱུར་ལྡོག་འགྲོ་གི་རེད། དམག་དང་དེ་ཚོ་མ་ཡོང་ཡག་གི་སྔོན་འགོག་བྱེད་ཐུབ་ཀྱི་རེད་ཅེས་སྤྱིར་བཏང་ལྟ་བ་དེ་འདྲས་ཤིག་ཟིན་བྱས་བསྡད་མཁན་ཅིག་རེད། ད་ཡིན་ནའི་ལས་ཁོ་ཚོའི་རྙིང་ཞེན་ཅན་གྱི་སྲིད་དོན་ཚོགས་པ་ད་ལྟ་ཟིན་བསྡད་མཁན་གྱི་གཞུང་འབྱོར་བ། ཁོ་ཚོའི་སྲིད་དོན་ཚོགས་པ་བྱས་ན་བྱང་ཀོ་རི་ཡ་ཟེར་འདི་ལ་ཡ་བས་སྙིང་རྗེ་བྱས་སྒོ་ཕྱེ་བྱས་ག་ལེ་ག་ལེ་ཡིན་ན་འགྱུར་ལྡོག་བཏང་ཡ་ཁྱོན་ནས་ཡོད་མ་རེད། བྱང་ཀོ་རི་ཡ་ལ་ཡ་ཕན་ཤོས་དེ་ག་རེ་ཟེར་ན། ཨ་མི་རི་ཀ་དང་ཉི་ཧོང་དང་དེ་ཚོ་གང་ག་ལོག་གཅིག་སྒྲིལ་བྱས་བྱས་ཁ་གཏད་བཅག་བྱས། ཁོ་བས་ཁྱོན་དམག་ཟེར་འདི་ཁྱོན་བསླང་མ་བཅུག་བྱས་བྱས། དམག་བསླངས་པ་ཡིན་ན་ཐབས་ཡག་ཁོ་རྩ་བ་ཉིད་ནས་མེད་པ་བཟོས་བྱས་འདི་བཀག་དགོས་རེད་ཟེར་མཁན་འདི་རེད། ད་འདི་སྲིད་དོན་ཚོགས་པ་འདི་ཡིན་ན་དབང་ཆ་ཟིན་བྱས་བསྡད་ཡོད་རེད་བ། འདི་འདྲ་སོང་ཙང་ཁོ་ཚོ་མཁས་པ་ཁ་ཤས་ཟེར་ཡ་བྱས་པ་ཡིན་ན། བྱང་ཀོ་རི་ཡའི་འགོ་ཁྲིད་འདི་ལྷོ་ཀོ་རི་ཡ་ལ་ཞེད་སྣང་ཞེ་པོ་ཅིག་བསྐུལ་བྱས། ད་ལོའི་འོས་འདེམས་འདི་ནང་ལོགས་བྱང་ཀོ་རི་ཡ་ལ་ཕྲན་བུ་ཅིག་གི་ཞི་འཇམ་པའི་སྲིད་བྱུས་འཛིན་མཁན་གྱི་སྲིད་དོན་ཚོགས་པ་ཅིག་ཡོད་རེད། འདི་ལ་ཡང་ཐོབ་ཡག་གི་རེ་བ་དང་དམིགས་ཡུལ་བྱས་བྱས་བྱས་པ་ཡིན་སྲིད་ཀྱི་རེད། ད་དམིགས་ཡུལ་གཅིག་གཅིག་པོ་ཡིན་གྱི་མ་རེད། ཁོ་དམིགས་ཡུལ་མང་པོ་ཡོད་ཀྱི་རེད། ད་དམིགས་ཡུལ་གཅིག་དེ་འདི་ཡིན་སྲིད་ཀྱི་རེད། ད་ག་ནང་བཞིན་ཨ་མི་རི་ཀའི་ནང་ཡིན་པའི་ད་ད་ལོ་ཕལ་ཆེར་དེ་སྔའི་སྲིད་འཛིན་ཁྲོམ་དང་སྐུ་ཞབས་བྷའི་ཌེན་རེད། ད་སྲིད་འཛིན་ཁྲོམ་སྐབས་ལ་ཡ་ཡང་ཅིག་བྱང་ཀོ་རི་ཡ་དང་འབྲེལ་བ་དགོས་རོགས་བྱེད་ཐུབ་སོང་ཨ། དེ་འདྲས་སོང་ཙང་དེ་ལས་ཁོས་ཤུགས་རྐྱེན་བཏང་ཡག་གི་ཕལ་ཆེར་འདི་འདོད་པ་དང་འདི་ཡོད་སྲིད་ཀྱི་རེད་ཟེར་ཉེན་འདུག་དེ་ནས་ཁ་ཅིག་ཟེར་ཡ་བྱས་པ་ཡིན་ན། གཙོ་བོ་དེ་བྱང་ཀོ་རི་ཡའི་རྒྱལ་ནང་གི་ཆབ་སྲིད་དང་འབྲེལ་བ་ཆེན་པོ་ཡིན་གྱི་རེད། མ་ཚང་བྱང་ཀོ་རི་ཡ་དེ་ད་དུང་ད་ཕྱི་ལ་ཡ་ཁྱོན་ནས་གསར་འགྱུར་དང་ཁྱོན་ཉན་མ་བཅུག་བྱས་གང་ག་མི་གང་ག་བཀག་བྱས་བས། རྒྱ་ནག་ནང་ལོགས་ཡིན་པ་ཡིན་ན་རིག་གནས་གསར་བརྗེ་བཟོ་བྱས་བཅུག་བྱས་བཞག་བཞག་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ན་ད་ད་རེས་ཁ་སང་འཕྲིན་སྐྱེལ་དྲ་ལམ་ད་དུ་བྱེད་དུས་ག་ལེ་ག་ལེ་གང་ལྟར་མི་མང་ནང་ལོགས་ལ་ཡ་ཕྱིའི་གནས་ཚུལ་ཐོས་ཡ་དེ་ཏོག་ཏོག་ཙམ་མང་མང་ཐོས་འགྲོ་ཙམ་པ། བྱང་ཀོ་རི་ཡའི་འགོ་ཁྲིད་དམར་ཤོག་འགོ་ཁྲིད་ཁིམ་ཇུང་ཨུན་ད་དབང་ཆ་ཚང་མ་ཡོད་རེད། དེ་ལས་ཁོ་ག་དུས་ཡིན་ནའི་མ་བསྡད་ཞིག་དང་བློ་འཚབ་བྱེད་ཡ་ཅིག་གི་དེ་འདྲ་ཅིག་གི་ཏིག་ཙམ་ཡོད་ས་རེད། དེ་འདྲ་ཅིག་ཡོད་པའི་སྐབས་དེ་བསམ་བློའི་ཐོག་མི་མང་ཚོར་སྐུལ་སློང་བྱེད་ཡ་ཡིན་ནའི་རེད། ང་རྒྱལ་ལབ་ཡ་ཡིན་ནའི་རེད། དེ་ཚོ་ཤུགས་ཆེར་ཆེར་བཏང་དགོས་དུས་ད་དེ་སྔོན་གྱི་ཨ་རི་བཙན་རྒྱལ་རིང་ལུགས་དང་ཅིག་བྱས་ས་དེ་ག་དེ་མ་བཏང་ཅིག་ལྷོ་ཀོ་རི་ཡ་རང་ཆ་ཚང་སྐོར་ང་ཚོའི་དགྲ་བོ་རེད། ང་ཚོའི་སྤུན་ཟླ་མ་རེད་ཟེར་ཆོག་ར། འདིའི་བསམ་བློའི་ལྟ་ཕྱོགས་ཅིག་གསར་པ་ཅིག་ད་འགོ་འཛུགས་ཡ་ཁོའི་རྒྱལ་ནང་གི་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་ནས་བྱེད་རྒྱུ་རེད་ཅེས་ཉེན་ཁ་ཅིག་འདུག་ཁ་ཤས་ཅིག་ཟེར་ཡ་བྱས་པ་ཡིན་ན་འདས་པའི་ལོ་གཅིག་ནང་ལོགས་ལ་ཡ། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་མ་ཚང་ཁོ་རྒྱལ་ནང་གི་དཔལ་འབྱོར་དང་དེ་ཚོ་དཀའ་ངལ་ཞེ་པོ་འཕྲད་ཡོད་ནའི། ཁོ་ལ་ཡ་ད་དེ་སྔོན་ལོ་མང་པོའི་ནང་ལ་ཡ་མ་བྱུང་པའི་གོ་སྐབས་ཞེ་པོ་ཅིག་བྱུང་བྱས། གོ་སྐབས་བྱུང་ཡ་དང་པོ་དེ་གལ་ཆེན་པོ་ཞིག་ག་རེ་ཟེར་ན། ཨུ་རུ་སུས་ཡུ་ཁུན་ལ་ཡ་དམག་བརྒྱབ་པའི་རྗེས་ལ་ཡ་ད་ཨ་མི་རི་ཀ་དང་དེ་ཚོ་གང་ག་ད་དོ་སྣང་བྱེད་ས་དང་གལ་ཆེ་ཤོས་དེ་ཕ་གིའི་ཡུ་ཁུན་དང་ཨུ་རུ་སུའི་དམག་ཆགས་བསྡད་རེད་པ། འདི་ཆགས་དུས་ཙམ་པ་ཁོ་ལ་ཡ་ཏོག་ཙམ་ཅིག་གོ་སྐབས་ཅིག་རག་པའི་བཟོ་འདྲ་བྱས་ཡ་ཅིག་རྐང་པ་ལག་པ་བརྐྱང་ཡག་གི། འདི་མ་ཟད་གལ་ཆེ་ཤོས་དེ་ག་རེ་ཟེར་ན། འདི་སྔོན་ལ་ཡིན་ན་ཨུ་རུ་སུ་དང་བྱང་ཀོ་རི་ཡའི་འབྲེལ་བ་ཡིན་ནའི་རེད། རྒྱ་ནག་དང་བྱང་ཀོ་རི་ཡའི་འབྲེལ་བ་ཡིན་ནའི་རེད། མ་ཚང་འདི་རོགས་པའི་བཟོ་འདྲ་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་དེ་དང་དུས་མཚུངས་ཀྱི་རྒྱལ་ཁབ་དེ་གཉིས་ཆར་ལོག་གིས་བྱང་ཀོ་རི་ཡ་ལ་ཚོད་འཛིན་ཏོག་ཏོག་བྱས་མཚམས་མཚམས་རྒྱང་ཐག་དེ་བྱེད་ཀྱི་འདུག་ཨ། ད་ཡིན་ནའི་ལས་ཡུ་ཁུན་གྱི་དམག་དེ་ལངས་པའི་རྗེས་ལ་ད་རེས་ཁ་སང་ད་ཨུ་རུ་སུ་བྱང་ཀོ་རི་ཡ་ལ་བརྙས་བྱས་བྱང་ཀོ་རི་ཡ་ནས་མེ་སྒྱོགས་མདེའུ་དང་དེ་ཚོ་བཟོ་རོགས་བྱས་བྱས་བྱང་ཀོ་རི་ཡ་དང་གཉིས་འབྲེལ་བ་ཞེ་པོ་ཞིག་ཉེ་པོ་ཆགས། བྱང་ཀོ་རི་ཡ་གི་ད་ཕྱི་འབྲེལ་གྱི་ཁོའི་གནས་སྟངས་འབྱོར་བ་འདི་ལ་ཡ་རྩ་བ་དེ་ནས་འགྱུར་ལྡོག་ཞེ་པོ་ཕྱིན་པ་རེད། ད་ག་ནང་བཞིན་རྒྱ་ནག་དང་ཆ་བཞག་པ་ཡིན་ནའི་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ད་རེས་ཁ་སང་ཛ་དྲག་ཆེར་ཆེར་ཆེར་འགྲོ་ཙམ་པ་རྒྱ་ནག་དང་བྱང་ཀོ་རི་ཡ་ད་འབྲེལ་བ་དེ་ཉེར་ཉེར་ཉེར་ཕྱིན་བྱས། ཉེར་ཕྱིན་མ་ཟད་ཡིན་ན་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་ནས་བཤད་པ་ཡིན་ན་འདི་སྔོན་ལ་ཡ་རྒྱལ་ཁབ་དེ་གཉིས་ཡིན་ན་ཕར་རེད་མ་གཞི་ཚུར་དགོས་ཡ་ཡོད་མ་རེད་པ། ད་ད་རེས་ཁ་སང་ཡིན་ན་རྒྱལ་ཁབ་དེ་གཉིས་གཉིས་ཀྱི་ཁོ་ལ་རེ་དགོས་ཡ་གི་འདི་འདྲ་ཆགས་དུས་ཙམ་པ་འདིའི་བློ་བཤེད་དང་འདི་བྱས་བྱས་ཆབ་སྲིད་རིག་པ་དང་རྒྱལ་སྤྱིའི་འདི་འབྲེལ་བའི་སྐོར་ལ་ཡ་རྒྱུན་དུ་ནས་བཤད་ཡ་ཅིག་ཡོད་རེད། འདི་ག་རེ་ཟེར་ན་ག་དུས་ཡིན་ནའི་ལས་སྲིད་དབང་སྒེར་གཅོད་ཅན་ཁིམ་ཇུང་ཨུན་ལྟ་བུ་ལ་གདེང་ཚོད་འདི་ནི་དམའ་པོ་ཞེ་དྲག་མ་བྱེད། འདི་དང་དུས་མཚུངས་བྱས་སྲིད་དབང་སྒེར་གཅོད་ཅན་ཁིམ་ཇུང་ཨུན་ལྟ་བུ་འབྱོར་བ། ཁོ་ཚོས་ཡིན་ན་སོ་སོས་སོ་སོ་ལ་ཚོད་དཔག་བྱ། འདི་ག་དུས་ཡིན་ནའི་ཚོད་དཔག་དེ་དངོས་ཡོད་གནས་ཚུལ་ལས་ཆད་བྱེད་ཀྱི་རེད། མཁས་པ་ཚོས་བལྟས་ན་བྱང་ཀོ་རི་ཡས་གལ་སྲིད་དམག་འཁྲུག་བརྒྱབ་པ་ཡིན་ན་གནས་སྐབས་རིང་ལ་ཡ་ལྷོ་ཀོ་རི་ཡ་ལ་ཡ་གྱོང་གུན་མང་པོ་ཞིག་རག་གི་རེད། དེ་ལས་ཡིན་ནའི་ལས་ད་དམག་ཁོ་ལ་ཡ་ཐོབ་ཡག་ཁོ་ར་ཡོད་མ་རེད། ཁོ་རྩ་མེད་འགྲོ་རྒྱུ་གཏན་འཁེལ་བའི་བཟོ་འདྲ་བྱས་ཚང་མས་འདི་མཐོང་གི་ཡོད་རེད་པ། ཡིན་ནའི་ལས་སྲིད་དབང་སྒེར་གཅོད་ཅན་ཁིམ་ཇུང་ཨུན་ལྟ་བུ་ཡིན་ན་སོ་སོས་སོ་སོ་ཚོད་དཔག་བྱེད་ཡག་དེ་མཐོ་དྲགས། ལས་ཀ་ཡ་ཡུ་ཆེན་པོ་ནི་དེ་དང་ལས་ཀ་ཉེན་ཁ་ཆེན་པོ་དེ་ཚོ་བྱེད་ཡག་དེ་ཚོ་ཡིན་ན་ད་སྔས་མ་ཧི་ཊ་ལར་ཡིན་ནའི་རེད། སི་ཏཱ་ལིན་སྐབས་ཡིན་ནའི་རེད། མའོ་གིས་ད་ག་ནང་བཞིན་བྱས་ཡོད་རེད། ས་དམ་ཧུ་སེན་ད་དེ་ཚོའི་གསུམ་དེ་འགོ་ཁྲིད་དེ་ཚོ་ད་གཅིག་གཅིག་གཉིས་མཐུད་མང་པོ་ཞེ་པོ་ཅིག་བགྲང་ཡག་འདུག་ཨ། དེ་འདྲ་སོང་ཙང་ཕྱིའི་མིས་ད་རྒྱུ་མཚན་དང་ལྡན་པའི་ཐོག་ནས་ཚོད་དཔག་བྱས་པ་དང་མ་འདྲ། ལས་ཀ་ཉེན་ཁ་ཆེན་པོ་བྱས་དེ་ཡིན་ན་ག་དུས་ནས་ཉེན་ཁ་ཡོད་རེད་ཅེས་བཤད་ཀྱི་རེད། བྱས་བྱས་ད་ང་ཚོའི་ད་རིང་གི་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་།